འཇུག་མཛད། ཨོ་དགེ་བའི་བཤེས་གཉེན་ཆེན་པོ། འབྲས་སྤུངས་བློ་བཟང་གླིང་གི་དགེ་བཤེས་ཆེན་པོ་ལ་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ཁྱེད་ལ་འདྲི་རོགས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་ཀྱིས་ད་ཅིག་ལོ་རྒྱུས་རེད། ཨ་ནི་དགེ་བཤེས་ལགས་ཀྱིས་ད་ཚོགས་ཆོས་ར་འགྲིམ་སྟངས་རེད། བསླབ་པ་སློབ་གཉེར་བྱེད་སྟངས་སྐོར་ལ་ཡ་ཅིག་གསུང་རོགས་གནང་ཞུ་ཡས་ཡིན་འདུག་ལགས་སོ། ཨ་ནི་ཐོག་མར་དགའ་ལྡན་བྱང་རྩེ་གྲྭ་ཚང་ཀོང་པོ་ཁང་གི་རྒན་ཉན་རྗེ་ལགས་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་རྒན་གྱིས་ང་ལ་དེ་རེད་གོ། ད་ག་རེ་ལབ་དགོས་རེད། རྒན་ཁྱེད་རང་གིས་ག་རེ་ལབ་དགོས་རེད། ད་ལྷག་བསམ་རྣམ་དག་བྱས་ནས་དེ་འདྲའི་རེ་སྐུལ་བྱུང་། ང་རང་ལ་དཔེ་མི་སྲིད་དེ་ནས་དགའ་བོ་འདྲ་བོ་བྱུང་སོང་། ད་གང་ང་རང་གི་གང་ལོ་རྒྱུས་འདྲ་བོ་དེ་ཚོ་ཤེས་ན་ང་ལོ་འགྲོ་བོད་ལ་སྐྱེས་རྒྱུ་རེད། བོད་སྐྱེས་ས་ག་བ་ནི་བོད་གཉའ་ནང་ལ་སྐྱེས་རེད། ཨ་ནི་ང་བོད་ཤོར་ནས་59ལོ་བོད་ཤོར་བ། 59 61 62 63འདི་བ་བོད་ནས་མར་ཡོང་བྱས་ནེ་པ་ལི་ས་མཚམས་ལ་རྒྱུན་རིང་པོ་བསྡད། དེ་ནས་72ལོ་ལ་ཕ་ཡུལ་ལ་མར་ཡོང་བྱས་ཨ་ནི་ཁྲོ་ཐུང་དགོན་པ་གི་གྲྭ་པ་བྱས་པ་རེད། དེ་གྲྭ་པ་བྱས་འདི་བ་ལ་ཨ་ནི་ཁྲོ་ཐུང་དགོན་པ་ལ་གནས་ཏེ། ད་ཨ་ནི་དགོན་པ་དེ་ཁོ་རང་དགེ་ལུགས་སོང་དུས་སྐབས་ལ་ཨ་ནི་དགེ་ལུགས་ཀྱི་ད་ང་ཚོ་དགེ་ལུགས་ཚང་མ་གི་ཆོས་སྤྱོད་དེ་ཚོ་ཕལ་ཆེར་མི་འདྲ་ཡོད་མ་རེད། སྐྱབས་འགྲོ་སེམས་བསྐྱེད་དགའ་ལྡན་ལྷ་བརྒྱ་བླ་མ་མཆོད་པ་ནི་ད་སྨོན་ལམ་རྣམ་རྒྱལ་དེ་ཚོ་གང་ག་སིམ། ཨ་ནི་དེ་དུས་སྐབས་ལ་ཁྲོ་ཐུང་རིན་པོ་ཆེ་གི་རྩ་བའི་བླ་མ་འབྲས་སྤུངས་བློ་བཟང་གི་ཕ་རོལ་རྒན་པད་མ་རྒྱལ་མཚན་ཟེར་མཁན་རིན་པོ་ཆེ་གི་རྒན་རེད་ཤག་ཐེངས་གཅིག་ཁོང་ཕ་ཡུལ་ལ་གདན་འདྲེན་ཞུས་ནས་ཨ་ནི་ང་ཚོ་དགོན་པ་ལ་དེ་གནས་མཇལ་ཕེབས། ཨ་ནི་ང་ཚོ་དགོན་པ་ནང་ལ་ཁོང་གིས་ང་ཚོ་བསྡུས་གྲྭ་དང་པོ་དེ་ཁོང་གིས་པད་མ་རྒྱལ་མཚན་གྱིས་ཁྲིད་རེད། དེ་ནས་དེའི་སྐབས་སུ་བློ་བཟང་གླིང་གི་ད་ལྟ་གོ་རྒན་རྒྱ་མཚོ་ཟེར་མཁན་ཡོད། ཁོང་གདན་འདྲེན་ཞུས་ནས་ང་ཚོ་དེ་བསྡུས་གྲྭ་རྟགས་རིགས་ཚང་མ་བལྟ། ཨ་ནི་དེ་ནས་ང་ཚོ་ཡ་ལ་ལྷོ་ཕྱོགས་མོན་གྷོ་ལ་ཁོང་རྒན་གྱི་མཉམ་གུང་སེང་ཡོང་པའི་སྐད་ཆ་རེད། གུང་སེང་ཡོང་རྗེས་ཨ་ནི་ང་ཚོ་དེ་གཞིས་ཆགས་འབྲས་སྤུངས་བློ་བཟང་འབྲས་སྤུངས་ལ་དེ་གཞིས་ཆགས་དེ་ཚོ་བསྡད། ཨ་ནི་གྲྭ་པ་དེ་ཚོ་ལས་ཀ་བྱེད་སྟངས་དེ་བསྡད་ནས་ང་ཚོ་ལ་ཡང་སློབ་གཉེར་བྱས་ན་ཡག་པོ་འདུག་ན་མར་བསྡད་བཞག་རྒྱུ་རེད། ཨ་ནི་དེ་ནས་དང་པོ་དང་པོ་ད་བསྡུས་གྲྭ་རྟགས་རིགས་ཕ་ཡུལ་དུ་བལྟ་ཚར་རེད། དེ་ཡིན་ན་ཡང་སླར་ཡང་རྟགས་རིགས་དེ་ཚོ་བལྟ། རྟགས་རིགས་རྒྱུགས་སྤྲོད་བྱས། ཨ་ནི་ཕར་ཕྱིན་ལོ་བདུན་རྒྱུགས་སྤྲོད་བྱས། ཨ་ནི་དབུ་མ་ལོ་གསུམ་རྒྱུགས་སྤྲོད་བྱས། ཨ་ནི་འདུལ་བ་ལོ་བཞི་རྒྱུགས་སྤྲོད་བྱས་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་འགྲོ་ཡས་གོ་སྐབས་རག་སོང་། དགེ་ལུགས་རྒྱུགས་སྤྲོད་ལ་ང་ལོ་ལྔ་འགྲོ་ནས་ལོ་དྲུག་ཆ་ཚང་མ་འགྲོ། ལོ་ལྔ་འགྲོ་ནས་གྲྭ་ཚང་དམ་བཅའ་བཞག་དགོས་ཚོ། ག་རེ་གྲྭ་ཚང་ལ་དགེ་བཤེས་ལྷ་རམས་ཐོན་མཁན་མེད་ཅེས། ཨ་ནི་ཁོ་ཚོ་འཛིན་གྲྭ་བྱེད་པ་ང་ལ་ཞེད་ང་དགེ་བཤེས་དམ་བཅའ་བཞག་རྒྱུད་སྨད་ལ་ཆོས་ཐོག་གོ་ཚུར་ལ་ནི་ཡང་རྒྱུད་དགེ་ལུགས་རྒྱུགས་སྤྲོད་ལོ་གཅིག་འགྲོ། ཨ་ནི་དེ་ནས་བཟུང་ནས་དེའི་སྔོན་ལ་ཡིན་ན་ནས་དཔེ་ཆ་དེ་ཚོ་དཔེ་ཆའི་སེམས་བསྐྱེད་འཛིན་གྲྭ་ཟེར་ད་དཔེ་ཆ་ཀློག་ཀློག་བཏང་ཡིན་འགྲོ་དུས་དེ་ནས་སེམས་བསྐྱེད་འཛིན་གྲྭ་ཀློག་ཀློག་བཏང་དགོས། ད་གལ་ཆེ་ཤོས་དེ་ད་ང་ད་རྡོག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 ་བཤད་ད་གལ་ཆེ་ཤོས་དེ་ད། ང་རང་ལ་དགེ་བའི་བཤེས་གཉེན་ཆེན་པོ་ནི་དེ་ནི་དགེ་རྒན་གཙོ་བོ་དེ་ད། སྤྱིར་བཏང་ད་ང་ཚོ་དང་པོ་ད་རྒན་པད་མ་རྒྱལ་མཚན་དང་རྒན་རྒྱ་མཚོ་ཁོ་ཚོ་དྲུང་ཆེ། རྒན་པད་མ་རྒྱལ་མཚན་ནི་པར་འཇུག་འདུལ་བ་ལ་དཔེ་མཁས་པ་ཆེན་པོ་དཔེ་ཆ་ཁྲིད་མཁན་མང་པོ་ནི་གོ་སྐབས་རག་གི་མི་འདུག་ཨ་ནི་རྒན་རྒྱ་མཚོ་ནི་ཕ་ཡུལ་ལ་ཕེབས། ཨ་ནི་མར་སྤ་རོ་བར་གི་ཨ་ནི་སྤ་རོ་སྤྱི་ལ་རྒན་འདུལ་བ་ནི་དགོངས་པ་རྫོགས། ཨ་ནི་ང་ཚོ་དགེ་བའི་བཤེས་གཉེན་ད། མུ་མཐུད་དུ་བསྟེན་ས་རེད་དེ་རེད། སྤྲུལ་རྒན་མཁན་ཟུར་བློ་བཟང་ཉི་མ་ཟེར་ཁོང་ཚང་ད་ཕལ་ཆེར་གཞུང་པོ་ཏི་ལྔ་ག་ཆ་ཚང་ཁྲིད་རེད། ཨ་ནི་སྔགས་དང་བཅས་པ་ཁྲིད་རེད། ཨ་ནི་ག་ལྟར་གང་གི་ག་དུས་ཡིན་ན་བཀའ་སློབ་གནང་གི་རེད། ཨ་ནི་ཁྱེད་རང་ཚོ་ཆོས་རར་འགྲོ་དུས་ལ་གལ་ཆེ་ཤོས་དེ་ཀུན་སློང་ཡག་པོ་འཁྱེར་དགོས་རེད། ཀུན་སློང་ག་འདྲས་འཁྱེར་དགོས་རེད་ན་ཁྱེད་རང་ཚོ་ཕར་འགྲོ་བྱས་ད་ནི་སོ་སོ་གི་དེ་ནི་པ་དགེ་བ་ག་འདྲས་ཅིག་བྱས་པ་ཡིན་ན། སངས་རྒྱས་བསྟན་པ་རྒྱས་པ། འགྲོ་བ་བདེ་བ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་འགྲོ་བའི་ཀུན་སློང་ཡག་པོ་འཁྱེར་འགྲོ་བ་རེད། ཕར་དེ་འདི་ག་ལ་ད་ཁ་ཐུག་ད་ད་ཚེ་འདི་ཁ་ཡན་པ་ཁ་རེ་འདི་པར་པོ་འགྲོ་དེ་རེད། ཚིག་རྩུབ་ཤོད་རོགས་དེ་རེད། བཤགས་པ་བྱས། ཨ་ནི་ཚུར་སླེབས་པ་ལ་བཤགས་པ་བྱས། ཡང་ཚུར་ལོག་ཡོང་དུས་ག་ལ་ང་ནི་བཤགས་ལ་སླེབས་པ་དང་ད་ཡིན་དུ་དགེ་བ་བྱས་པ་དེ་ཡག་པོ་བྱུང་ནས་དགའ་བ་སྒོམ་བསྔོ་བ་བྱས་ཟེར་མཁན་དེ་བཀའ་སློབ་དེ་འདྲ་གནང་གི་རེད། ཨ་ནི་དེ་ག་དུས་ན་རྒན་བཀའ་སློབ་དེ་འདྲ་གནང་གི་རེད། ཨ་ནི་ང་ཚོ་དེ་ང་རང་པས་རྒན་གྱི་ག་དུས་ཡིན་ན་ཁྱོད་གྲྭ་ས་རང་བསྡད། ཕྱི་ལོགས་མ་འགྲོ། གྲྭ་ས་རང་བསྡད་ན་སྐྱིད་པོ་ཡོད་རེད། གྲྭ་པ་གྲྭ་རྐྱང་ཟེར་གདན་ས་ལས་ལྷག་འགྲོ་ས་ཡོད་མ་རེད། བཀའ་སློབ་དེ་འདྲ་གནང་ནས་གདན་ས་རང་ལ་བསྡད་ནས་ཨ་ནི་དེ་བྱས་ང་རང་གིས་ད། སེམས་བསྐྱེད་དེ་བ་ད་སེམས་བསྐྱེད་འཛིན་གྲྭ་དང་དེ་ཕལ་ཆེར་སྤུ་གུ་ལོ་དེ་ལབ་ལ་བཏང་གི་ད་དེ་ནས་ཡོད། ཨ་ནི་ང་དབུ་མ་དེ་བ་སླེབས་དུས་ནས་དཔེ་ཆ་ཁྲིད་ཡས་འགོ་བཙུགས་ཡིན། དེ་ནས་དབུ་མ་ནས་ཁྲིད་ནས་པ་དང་པོ་དེ་བ་ད་འཛིན་གྲྭ་ལྔ་དྲུག་ལྔ་དྲུག་ཁྲིད་རེད། ཨ་ནི་ཡར་བྱོན་ནས་ད་ག་བོ་དགེ་ཕྲུག་ཚོ་ག་ལེ་ག་ལེ་ཐོན་བྱས་མཇུག་ནས་ཨ་ནི་ང་རང་ལོ་ཆེན་པོ་འདྲ་དཔེ་ཆ་ཁྲིད་མཁན་ད་གཉིས་འཛིན་གྲྭ་གཉིས་ཚོ་གསུམ་ཚོ་དེ་འདྲ་ཕལ་ཆེར་དགེ་བཤེས་དམ་བཅའ་བཞག་ནས་ལོ་ཕལ་ཆེར་10ཚོ་ཕལ་ཆེར་ཁྲིད་ཡོད་རེད། ཨ་ནི་ངས་གྲྭ་ཚང་གི་སློབ་གྲྭ་ལ་དཔེ་ཆ་ཁྲིད་ག་དེ་ཕལ་ཆེར་ལོ་17འགྲོ་ཡིན། གྲྭ་ཚང་སློབ་གསོ་གླིང་གི་སློབ་གྲྭ་རྒན་ལོ་17བྱས་ཡིན། སྤུ་གུ་ཚོ་ལ་ད་གཅིག་པ་གཅིག་རྐྱང་རེད། ཀུན་སློང་འཁྱེར་སྟངས། ཕར་རྟགས་གསལ་བཏང་སྟངས། ཚུར་ནས་བསྔོ་བ་བྱེད་སྟངས། ཨ་ནི་དགེ་རྒན་ལ་གུས་ཞབས་བྱེད་སྟངས། ཨ་ནི་གལ་ཆེ་ཤོས་དེ་རང་གི་ཁ་དེ་གལ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁོ་དེ་རྒན་གྱི་བསླབ་བྱ་དེ་ཡག་པོ་ཉན་དགོས། ང་ཚོ་ད་ལྟ་རྒན་བློ་བཟང་ཉི་མ་ག་ཟེར་ན་སྤྲེའུ་ཁམས་ཚན་བོད་ལ་ནི་སྤྲེའུ་ཁམས་ཚན་གྱི་ཁ་དེ་རྒན་དེ་གི་དགེ་ཕྲུག་དེ་ལ་ཞག་པོ་15་བསླབ་བྱ་རྒྱག་དགོས་རེད་ས། ཁ་དེ་རྒན་གྱིས་སྒྲིག་ལམ་འཁྱེར་སྟངས། ཚོགས་ཆོས་གྲྭ་འགྲིམ་སྟངས། ཚོགས་ཆེན་ལ་མང་ཇ་འགྲོ་སྟངས། གྲྭ་ཇ་འགྲོ་སྟངས། མཚམས་ཇ་འགྲོ་སྟངས། ཚུར་འོང་དུས་སྐབས་བསྟན་ཡག་གི་ཚོགས་ལ་འགྲོ་བསྡད་སྟངས་འདི་ཚོ། ཨ་ནི་ཁ་དེ་རྒན་དེ་དཔེ་མི་སྲིད་གལ་ཆེན་པོ་རེད། དགེ་བསྐོས་ཀྱིས་སུ་དེ་གི་རེད། ཁམས་ཚན་རྒན། ཁམས་ཚན་རྒན་ཁ་དེ་རྒན། ཁ་དེ་རྒན་མ་ནི་ཁ་དེ་རྒན་སྐྱིད་སྡུག་འགྲོ་དེ་འདྲ་ཁ་དེ་རྒན་དེ་དཔེ་མི་སྲིད་གལ་ཆེན་པོ། ཁ་དེ་རྒན་བརྩི་དགོས་དེ་དཔེ་མི་སྲིད་རྩ་ཆེན་པོ། ཨ་ནི་ཁ་དེ་རྒན་གྱི་ངོས་ནས་དཔེ་ལྷག་བསམ་རྣམ་དག་བྱས་ནས་དགེ་ཕྲུག་ལ་བསླབ་བྱ་རྒྱག་དགོས་ཡིན་དུས་རྒན་གྱིས་ག་དུས་ནས་བཀའ་སློབ་ཡག་པོ་གནང་གི་རེད། ང་རང་དེ་རྒན་གྱི་ལམ་སྟོན་བཀའ་སློབ་དེ་འདྲ་ག་འདྲ་གང་ཐུབ་ཐུབ་ཀྱིས་ཚོགས་ཆོས་གྲྭ་འགྲོ་དུས་ཀུན་སློང་དུ་ཁྱེད་ཚོ་ནས་བསྔོ་བ་བྱས། ང་རང་དགེ་ཕྲུག་ཚོ་ལ་དེ་ལམ་སྟོན་བྱས་ཡིན། ལྷ་སྒྲུང་བཟོས་ན་ནི་ངས་དེ། སྐད་གསེང་ཉན་མཁན་ཉན་པ་པོ་ཨ་ནི་ཁྱེད་རང་ཚོ་རབ་ཏུ་བྱུང་བ་ཡིན་ན། དེ་ནང་བཞིན་ཀུན་སློང་འཁྱེར་ཡས་དང་བསྔོ་བ་བྱེད་ཡས་དང་དགེ་རྒན་བརྩི་བཀུར་བྱེད་ཡས་ཁ་དེ་རྒན་བརྩི་ཡས་ད་དཔེ་ཁྲིད་རྒན་བརྩི་དགོས་ན་བཤད་དགོས་མི་དགོས་རེད། ད་དེ་ཁྱེད་རང་ཚོ་ཨ་ནི་དངོས་གནས་དཔེ་ཁྲིད་རྒན་བརྩི་བའི་སོ་སོ་ད་རྩ་བའི་བླ་མ་རྒྱལ་བ་རྡོ་རྗེ་འཆང་དང་དངོས་ཡོད་དེ་འདྲས་དེ་ན་སོ་སོ་ལ་རྒྱལ་བ་རྡོ་རྗེ་འཆང་དངོས་ལ་བརྩི་བའི་ཕན་ཡོན་ཡོད་རེད། འོ་དེ་ནི་དགོངས་པ་བཞེས་ཅིག་བྱས། ཨ་ནི་ད་གལ་ཆེ་ཤོས་ནི་ཡང་ནི་ཉམས་ལེན་བྱེད་ཡས་དེ་རེད། ཉམས་ལེན་བྱེད་དེ་རང་གི་ཁས་བླངས་པའི་དམ་ཚིག་སྡོམ་པ་དེ་ཚོ་ཨ་ནི་ག་ལ་བར་ད་གཞུང་ན་དེ་ཕ། ཁྲིམས་253་དེ་ཚོ་ཁག་པོ་རེད། ད་གལ་ཆེ། ཕམ་པ་བཞི་ལྷག་མ་13་ཟེར་མཁན་དེ་དངོས་གནས་དྲང་གནས་ཡག་པོ་ཅིག་སྲུང་ཐུབ་པ་བྱེད་དགོས་རེད། གལ་སྲིད་དེ་རེད། ད་ཕམ་པ་ལ་ད་བྱས་ན་བསྡད་ཆོག་གི་མ་རེད་པ། ལྷག་མ་དེ་འདྲ་གོས་པ་ཡིན་ན་ཁ་ཐུག་ཨ་ནི་མཐོལ་བཤགས་བྱེད་དགོས། ཨ་ནི་མ་བྱུང་ན་དེ་བ་དགུ་པ་དང་དེ་འདྲ་བྱས་ནས་སྤོང་པོ་ཡོངས་སུ་བྱས་ནི་མ་རེད། ཨ་ནི་སོ་སོ་བྱུང་ན་ཨ་ནི་ཕ་སོ་སོའི་ངོས་ནས་བསམ་བློ་བཏང་བྱས་སྤྱི་པ་གི་འདི་ག་རེ་ཟེར་ད་ཁམས་ཚན་ཡིན་ན་ཁམས་ཚན་གྱི་དེ་གཡས་སྐོར་ཁས་རྒྱག་ཡས། ཁམས་ཚན་གྱི་གསང་སྤྱོད་གཙང་མ་བཟོ་ཡས། གྲྭ་ཚང་དེ་འདྲ་གཙང་མ་བཟོ་ན་སོ་སོ་བསམ་བློ་བཏང་ནས་བྱས་ན་དཔེ་མི་སྲིད་ཡག་པོ་ཡོད་རེད། རྒྱ་གར་ལ་སྤོང་པོ་ཡོངས་སུ་ཟེར་ཡས་བརྗོད་རེད་བ། ད་འདི་བ་ལ་ང་ཚོ་འདི་ལུགས་སྲོལ་འདི་མི་འདུག་བ། ན་འདི་བྱས་ན་ང་ཚོ་ལ་རྒན་གྱིས་འདི་འདྲ་བསླབ་བྱ་རྒྱག་གི་རེད། འདི་འདྲ་བྱས་ན་ཡག་པོ་འདུག་ད་གལ་ཆེ་ཤོས་དེ་དཔེ་ཆ་ལྟ་བཞིན་པའི་སྒང་ལ་དཔེ་དང་པོ་ནི་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ག་དུས་ནས་གནང་གི་ཡོད་རེད། གང་ཐུབ་ཐུབ་དཔེ་ཆ་ལྟ་བཞིན་ལ་ཉམས་ལེན་བྱེད་དགོས་རེད། ད་དེ་ང་ཚོ་གི་དཔེ་ཆ་ཁྲིད་མཁན་ད་རྒན་པད་མ་རྒྱལ་མཚན་ནས་ཕར་ད་བསྡུས་གྲྭ་ཁྲིད་དུས་ག་ནས་ཨ་ནི་ག་ལ་འོ་དང་པོ་ཁ་དོག་སྐད་མ་ཟེར་དུས་ཁ་དོག་མདོག་ཏུ་རུང་བ་ཟེར་ཡ་འགྲོ། ཨ་ནི་དེ་ནས་མ་མདོག་ཏུ་རུང་བ་ལ་ཡ་ནི་ཡན་ལག་ཁ་དོག་ཡན་ལག་ཁ་དོག་འགྱུར་བ་འགྲོ་སྟངས་གི་ལ་མི་རྟག་པ་སྒོམ་མི་རྟག་པ་ཟེར་ན་འགྱུར་བ་འགྲོ་དེ་ནི་ང་ཚོ་ཆུང་ཆུང་རེད་དེ་དེ་འདྲ་སོང་བ་དྲན་གྱི་འདུག་ད། འོ་དེ་འདྲ་ཡན་ལག་ཁ་དོག་ཁ་དོག་གཉིས་ཙམ་བསྡུས་ནས་འགྱུར་གྱི་ཟེར་ང་ཚོ་དེ་ལོ་འགྱུར་བ་འགྲོ་ནས་རྒན་གོག་ཆགས་ཡ་དེ་ལོ་མི་རྟག་པ་རེད་ཟེར་ཁ་ལོ་གནང་ནས་དཔེ་ཆ་དྲན་གྱི་འདུག་དེ་བྱས་ད་འདི་ན་ཡི་དགེ་བའི་བཤེས་སུ་དང་སུ་རེད་ནས་གལ་ཆེ་ཤོས་དེ་འཆི་བ་མི་རྟག་པ་དྲན། དལ་འབྱོར་རྙེད་དཀའ་དྲན། དེ་བྱས་ན་སྐྱེ་བ་ཕྱི་མ་མི་ལུས་ཡག་པོ་ཐོབ་ཡས། དེ་ཐོབ་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་ན་ཡང་ངན་སོང་སྐྱེ་ར་ནི་གལ་ཆེ་ཤོས་རེད། ཉོན་མོངས་ཟེར་མཁན་དེ་བདག་འཛིན་གྱི་རྩ་བ་བདག་འཛིན་མ་རིག་པ་དེ་དེ་དངོས་གནས་དྲང་གནས་དགག་བྱ་ངོས་དེ་ནས་དེ་སྤངས་ནས་ཐར་པ་དོན་གཉེར་བློ། ཐར་པ་དོན་གཉེར་བློ་ཡིན་ན་རང་ཐར་པ་ཐོབ་པ་ཙམ་གྱིས་མ་འགྲིག་པ། རང་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཚེ་འདིའི་ཕ་མ་ནང་གི་སེམས་ཅན་ཐམས་ཅད་ཀྱིས་ད་ལྟ་བར་རང་ལ་བཀའ་དྲིན་བསྐྱངས་པ་དེ་ཚོ་དྲན་ནས་ཨ་ནི་ཁོ་ཚོའི་དོན་དུ་གང་ཐུབ་ཐུབ་ཀྱིས་ཨ་ནི་ཁོ་ཚོ་ལ་ཕན་སེམས་ཀྱི་བྱུང་ན་པ་བྱང་ཆུབ་སེམས་དང་མ་བྱུང་ན་དེ་ཐུབ་པས་གང་ཐུབ་ཐུབ་ཀྱིས་ཁོ་ཚོ་དྲན་བྱས་ནས་ཆོས་ག་འདྲ་ཞིག་ཁོ་ཚོའི་ཆེད་དུ་བསྔོ་ཡས་འདྲ་བོ་ད་བྱུང་ན། ཨ་ནི་དེ་ནི་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་དེ་ཚོ་སྒོམ་བྱས་ད་བྱང་ཆུབ་སེམས་སྐྱེས་ནས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་འདོད་ཀྱི་བློ་དེ་ཚོ་སྐྱེས་ཏེ་དེ་འདྲའི་བསམ་བློ་བཏང་དགོས་ཟེར། རྒན་གྱིས་དཔེ་ག་དུས་ཡིན་ན་ནན་ཏན་བྱས་ནས་ང་ཚོ་ལ་གསུང་གི་རེད། ཨ་ནི་ང་རང་ངོས་ནས་ད་ལྟ་དེ་དེབ་དེ་ཡིན་དུ་ཤུགས་ཆེན་པོ་དང་ག་མེད་ན་གང་ཐུབ་ཐུབ་ཀྱིས་ཨ་ནི་ག་ལོག་པ་ད་རང་གི་ཁས་བླངས་པའི་དམ་ཚིག་སྡོམ་པ་དེ་སྲུང་ཡས་དེ། ད་བྱང་ཆུབ་སེམས་དང་དེ་ཚོ་ཁག་པོ་རེད། དེ་ན་གང་སོ་སོའི་ཁ་ལོ་དམ་ཚིག་སྡོམ་པ་ཡག་པོ་སྲུང་ཡས་ནི་ཁ་འདོན་དགེ་སྦྱོར་ཡག་པོ་བྱེད་ཡས། ནི་རྒྱལ་བ་རིན་པོ་ཆེ་དགོངས་གཞིའི་སྐོར་ལ་ལམ་སྟོན་བྱེད་ཡས། ཨ་ནི་ང་རང་ངོ་ཤེས་པ་ཚོ་ལ་རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་པའི་དང་ལམ་སྟོན་བྱེད་དགོས་ཚུལ་བཀའ་སློབ་ནས་བཀའ་སློབ་གནང་གི་པ་ཤེས་ཀྱི་ཡོད། ཨ་ནི་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ནང་བཞིན་ང་ཚོ་ལ་བཀའ་དྲིན་ཆེན་པོ་འཛམ་བུ་གླིང་འདི་ནས་ང་ཚོ་བོད་པ་ཚོ་ལ་ཡོད་མ་རེད། ད་ལྟ་ང་ཚོ་ད་དགེ་བཤེས་ལྷ་རམས་པ་དང་ཚོགས་རམས་པ་དང་གླིང་བསྲེ་མང་པོ་ཡོད། འདི་ཚོ་གང་དུ་རྒྱལ་བ་རིན་པོ་ཆེ་སྐུ་དྲིན་ཐུགས་རྗེ་རེད། ཨ་ནི་ང་ཚོ་གདན་ས་འདི་ཚོ་ན་རེད། གཞིས་ཆགས་ཡིན་ན་འདི་ཚོ་གང་ཁྲ་ཁྲ་སིང་སིང་སྐྱིད་པོ་གང་ད་རྒྱལ་བ་རིན་པོ་ཆེ་སྐུ་དྲིན་ཅིག་ཉག་གཅིག་རེད་མ་གཏོགས། ཁྱོན་ནས་ཡོང་ས་མ་རེད། སོང་ཙང་རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་དེ་དཔེ་མི་སྲིད་གལ་ཆེན་པོ། རྒྱལ་བ་རིན་པོ་ཆེ་ལམ་སྟོན་བཀའ་སློབ་ག་འདྲས་ཅིག་གནང་ན་སེམས་ལ་འཇགས་ནས་དེ་དང་དེ་དང་མ་འགལ་བའི་ལས་ཀ་བྱེད་དེ་དཔེ་མི་སྲིད་གལ་ཆེན་པོ་རེད། མེད་ད་འོ་དེ། ད་ང་ཚོ་རབ་ཏུ་བྱུང་བ་ཚོ་ཡིན་ན་དེ་བསམ་བློ་བཏང་དགོས་གལ་ཆེ་ཤོས་དེ་ད་སོ་སོ་དཔེ་ཆ་བལྟས་ཏེ། ད་རིགས་ལམ་ཡག་པོ་ཆགས་ཡ་ལ་གལ་ཆེ་ཤོས་ག་རེ་དགོས་རེད་ཟེར་ན་རྩོད་པ་ཡག་པོ་རྩོད་དགོས་རེད། རྩོད་པ་དང་པོ་བསྡུས་གྲྭ་སྐབས་སུ། རྟགས་གསལ་དུས་རྟགས་ཆོས་དུས་གསུམ་ཟེར་གྱི་དེ་ཡག་པོ་ཅིག་འགོ་ཚུགས་དགོས་རེད་ད། ཆོས་ཅན། གསལ་བ། རྟགས། རྟགས་ཀྱི་དུས་ལ་ད་ལྟ་བ་ དེ་ཅིག་བརྟག་བྱས་ན་རྒྱུ་མཚན་བཀོད་འདུག་རྒྱུ་མཚན་དེ་གསར་བ་གང་ལ་གང་བླང་ཐུབ་ཐུབ་བྱས་ནས་བརྟག་དཔྱད་བཏང་ཐུབ་པ་འབད་རྩོལ་བྱེད་དགོས་རེད། ཨ་ནི་རིགས་ལམ་ཡག་པོ་ཅིག་ཆགས་འགྲོ་རེད། ག་དུས་ཡིན་ན་ཡང་། རྟགས་གསར་བ་གང་ལ་བླང་ཡ་རྒྱུ་མཚན་ག་འདྲ་ཞིག་བཀོད་ན་དེ་འདྲའི་རྒྱུ་མཚན་དེ་ཡང་གསར་བ་གང་ལ་བླང་ཐུབ་ཡ་གི་འབད་རྩོལ་བྱེད་རྩོད་དགོས་རེད། ཨ་ནི་གང་ལྟར་རྩོད་རིགས་ལམ་ཡག་པོ་བྱས་ན་རྩོད་པ་གང་རྩོད་ཅིག་རྩོད་པ་ཡིན་ན་དཔེ་ཆ་ཁྱོན་ནས་བརྗེད་ཐུབ་མ་རེད། ད་གང་རྩོད་ས་དེ་ཁྱོན་ནས་བརྗེད་ཐུབ་མ་རེད། མ་རྩོད་པ་དེ་འདི་ནང་བཞིན་གྱི་གསལ་པོ་ངེས་ཐུབ་མ་རེད། ཨ་ནི་དཔེ་ཆ་ཟིན་ཡ་རེད། ད་དཔེ་ཆ་ཟིན་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཨ་ནི་རིགས་ལམ་མེད། ཨ་ནི་ཞེ་དྲག་ཞེ་དྲག་དེ་འདྲའི་ག་རེ་ག་རེ་མེད་ན་དཔེ་ཆ་གཅིག་བློ་ལ་སྐྱོན་ཡ་མེད་ན་རྟགས་གསལ་ཁྱོན་བཏང་ཡ་བར་བ། ད་རིགས་ལམ་ཡག་པོ་ཡོད་ན་ད་ཁོ་མི་གཞུང་ཁ་ཤས་ཀྱི་ཀློག་ཅིག་ཁོ་དེ་དོན་དག་དེ་ཕར་གི་རྟགས་གསལ་འདྲ་ཁ་ཤས་ཁ་བཏང་དུ་ཡིན་ན་ཀ་དཔེ་མི་སྲིད་དཀའ་ལས་ཁག་དཔེ་མི་སྲིད་ད་རྟགས་གསལ་ཡག་པོ་བྱས་ན་ཁག་པོ་རེད། ད་གྲྭ་ཚང་སོགས་ད་ང་ཚོ་གདན་ས་སོགས་ལ་གྲྭ་ཚང་སོ་སོའི་ཡིག་ཆ་ནས་ཟིན་དགོས་ཡ་བའི་སྤྱི་དོན་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཞིག་འདུག་ཟིན་དགོས་དཔེ་མི་སྲིད་གལ་ཆེན་པོ་རེད། མཐའ་དཔྱོད་སོ་སོ་སོ་མཐའ་དཔྱོད་འདི་ཀློག་དགོས་ཡ་གལ་རིན་པོ་ཆེ་རེད། གལ་ཆེ་ཤོས་རྗེ་ཡབ་སྲས་གསུམ་གྱི་དགོངས་པ་ཤེས་པའི་ཆེད་དུ་གྲྭ་ཚང་སོ་སོའི་ཡིག་ཆ་མཛད་པ་རེད། ད་རྗེས་ནས་གཞུང་ལ་རྗེ་རིན་པོ་ཆེ་གིས་ད་མཛད་པའི་ད་གཞུང་པོ་ཏི་18་འདི་པ་འདི་ལ་འབད་བརྩོན་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ང་ད་དེ་འདྲའི་ཁྱོན་ནས་ཁོ་རང་བྱེད་ཡིན་ས་ངོ་ཚ་ས་རེད། དེ་འདྲའི་བྱེད་ཚུལ་དགོས་ན་ཡིན་ན་ཀློག་མ་མྱོང་ས་ནས་ཀློག་མྱོང་ད་དེ་འདྲའི་བྱེད་ཐུབ་མི་འདུག་ཡིན་ན་རྣམ་པ་ཚོ་དེ་འབད་བརྩོན་ཡག་པོ་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ད་གང་ལྟར་དཔེ་ཆ་ཟིན་དུས་ཡིན་ན་འདྲ། རྩོད་པ་འགྲོ་དུས་ཡིན་ན་འདྲ། སོ་སོ་སྐྱོར་ཚ་སྐྱོར་གི་ཡིན་ན་འདྲ། གང་ལྟར་ཀུན་སློང་ཡག་པོ་དགོས་ནས་ཀུན་སློང་དགོས་དུས་ད་གིན་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པ། འཛམ་གླིང་ཞི་བདེ་བྱས་ཀུན་སློང་དགོས་ནས་སྐྱོར། མཇུག་བསྔོ་བ་སྨོན་ལམ་ཡག་པོ་བྱས། ཨ་ནི་སོ་སོ་འདི་བསྔོ་བ་སྨོན་ལམ་བྱས་བྱས་པའི་མཇུག་སུ། ད་རིགས་པ་ཡག་པོ་ཡིན་ན་སྤྱིའི་བསྡུས་གྲྭ་བཏང་ཚུལ་ཡོད། ཕལ་ཆེར་སྤྱིའི་བསྡུས་གྲྭ་ཟེར་ན་ང་ཚོ་ད་སྤྱིའི་བསྡུས་གྲྭ་ཟེར་བཏང་ཚུལ་ཡོད། དེ་མིན་ན་དབུ་མ་བཏང་ཡོང་གི་ཡིན་ན་ཕལ་ཆེར་ཨ་ནི་འཁོར་གསུམ་མི་དམིགས་པའི་ཟེར་གི་དགེ་རྩ་བྱས་འཁོར་གསུམ་མི་དམིགས་པའི་བསྔོ་བ་བྱེད་དགོས་རེད་ད། བསྔོ་བྱ་གི་ཡུལ་སངས་རྒྱས་གོ་འཕང་ཐོབ་པ། གང་བསྔོ་བ་པོ་གང་ཟག་རང་ཉིད་བསྔོ་བྱེད་རྫས་དེ་ཚོ་གང་དེ་པ། རང་བཞིན་གྲུབ་པ་རྡུལ་ཙམ་མེད་པ། རང་བཞིན་གྲུབ་པས་སྟོང་པ། དེ་ནས་བསམ་བློ་བཏང་ན་དགེ་རྩ་དེ་ཁྱོན་ནས་འཕྲོ་བརླག་འགྲོ་ཡ་ཡོད་མ་རེད། ཁོང་ཁྲོ་གིས་འཇོམས་ཡ་ཡོད་མ་རེད། དེ་ཚོ་རྣམ་པ་ཚོ་གིས་ཨ་ནི་ཐུགས་ལ་འཇགས་ན་ཡག་པོ་རེད། ང་ད་དེ་འདྲའི་སྟོང་ཉིད་རྟོགས་ས་སྐད་ཆ་བཤད་ཀྱི་མེད་ད། ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་དེ་འདྲ་ལམ་སྟོན་བཀའ་སློབ་ཡང་མང་པོ་འདུག་ཡང་ནས་ཡང་དུ་བྱུང་ན་འཁོར་གསུམ་མི་དམིགས་པའི་དགེ་རྩ་བསྔོ་ཐུབ་དགོས་རེད། འཁོར་གསུམ་མི་དམིགས་པའི་དགེ་རྩ་བསྔོ་ཐུབ་ག་དུས་ན་བཀའ་སློབ་གནང་གི་རེད། འོ་དེ་དབུ་མ་ནང་ལ་སྦྱིན་པ་སྦྱིན་བྱའི་ལེན་པོ། སྦྱིན་པ་སྦྱིན་བྱའི་ལེན་པོ་སྟོང་པས་སྟོང་ཟེར་ན་སྦྱིན་པ། སྦྱིན་པ་སྦྱིན་པའི་ཡུལ། སྦྱིན་པ་བྱེད་པ་པོ། སྦྱིན་པའི་རྫས་སུ་འཁོར་གསུམ་མི་དམིགས་ཁོ་ན། དེ་ཨ་ནི་པས་ཁྱོན་ནས་འཇིག་གི་མེད། ད་དེ་སྟོང་ཉིད་དོན་སྤྱི་ཚུལ་གྱི་དོན་མངོན་སུམ་དུ་མ་ནི་འཇིག་རྟེན་པའི་སྦྱིན་པ། མངོན་སུམ་དུ་ན་འཇིག་རྟེན་ལས་འདས་པའི་སྦྱིན་པ། དེ་འདྲ་བྱས། ཨ་ནི། ད་དཔེ་ཆ་ཟིན་པའི་དེ་དཔེ་མི་སྲིད་གལ་ཆེན་པོ་དེ་འདྲ་ཞུ་ཡས། དཔེ་ཆ་ཟིན་པའི་དེ་བྱུང་ན་ཉི་མ་རེ་པ་སོ་སོའི་རིག་པ་ལ་དཔག་པས་ནི། ཤོ་ལོ་གཅིག་ཟིན་དགོས་ན་རབ་རེ་བ་དེ་ཚོ་ཟིན། ཉི་མ་ན་ཡིན་ན་ཡིན་པའི་ཕྱེད་ཀ། དེ་མེད་ན་ང་ནི་དཔེ་རིག་པ་སྐྱོ་བོ་ཡིན། ཟིན་རིག་པ་སྐྱོ་བོ་ཡིན། ཡིག་ཕྲེང་30་མེད་ལ་ཟིན་ཐུབ་མེད་དྲང་པོ་བཤད་འོ། དེ་བློ་རྒྱུད་དུ་དཔེ་མི་སྲིད། ཆ་ཚང་དེ་སྐྱོར་ཐུབ་མ། ང་ཚོའི་འཛིན་གྲྭ་གཅིག་པ་ལ་རྒྱུད་སྟོད་མཁན་ཟུར་ལ་སྐུ་ཞབས་གུར་དཀར་ཟེར་མཁན་པ་ཆ་ཚང་ཟེར་གི་རེད། ཨ་ནི་ང་ཚོའི་འཛིན་གྲྭ་གཅིག་པ་ལ་ཁུ་ནོ་ཁོ་ཚོ་དཔེ་ཟིན་བྲིས་ཡག་པོ་ཡོད། ཁོ་ཚོ་དཔེ་མི་སྲིད་ཡག་པོ། ང་ལ་ཟིན་བྲིས་ཞེ་དྲག་མེད། ཡིན་ན་ད་མཁས་དབང་གི་མི་ག་རེ་རྩོད་རིག་དེ་གྲྭ་ལ་ཕྲན་བུ་འདྲ་ཅིག་ཡོད་པའི་སྐད་ཆ་རེད། ད་གང་ཐུབ་ཐུབ། ཨ་ནི་དེ་ཅིག་ཞུ་ཡ་ཡིན། ཨ་ནི་གི་ཞིབ་པ་ཚར་ཟེར། རེད། ཨ་ནི་རེད།